This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ཆེ་བའི་གསན་མཁན་རྣམ་པ། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོའི་སྐད་ཀྱི་ཐད་གཏོང་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། ང་དགེ་ཐོ་ཡིན། དེ་རིང་ནི་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་2་པའི་ཚེས་18་དང་། ཕྱི་ལོ་2018་ལོའི་ཟླ་4་པའི་ཚེས་3། རེས་གཟའ་མིག་དམར་ཉིན་གྱི་ལས་རིམ་ཁག་ངས་རྣམ་པ་ཚོར་འཚམས་འདྲི་དང་བཅས་ངོ་སྤྲོད་དང་གསར་འགྱུར་བཤད་རྒྱུ་ཡིན། རྒྱ་ཆེ་བའི་གསན་མཁན་རྣམ་པ། དེ་རིང་གི་ལས་རིམ་ཁག་ཐོག་མར་ཨ་མེ་རི་ཀའི་གཙུག་ལག་སློབ་གཉེར་ཁང་ཞིག་ཏུ་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་ཀྱིས་བོད་དོན་དང་འབྲེལ་བའི་གསུང་བཤད་གནང་ཡོད་པའི་སྐོར་དང་བཅས་དེ་རིང་གི་གསར་འགྱུར་ཁག་དང་། ང་ཚོའི་གསར་འགོད་པས་ས་གནས་དང་གནས་ཚུལ་གྱི་ནང་དུ། བཙན་བྱོལ་ནང་གི་གཏན་ཉིན་སློབ་གྲྭ་ཁག་གི་རྒན་བདག་རྣམ་པར་འགོ་ཁྲིད་ཟབ་སྦྱོང་གནང་བཞིན་པ་གི་གནས་ཚུལ་ཟིག་ཡོད། མཇུག་མཐར། བདུན་ཕྲག་རེའི་ནང་དུ་དབུས་སྐད་ཀྱི་ལེ་ཚན་ཡག་ཤོས་ཤིག་ཨམ་སྐད་ཀྱི་ནང་དུ་བདམས་པའི་ལེ་ཚན་ཞིག་དང་བཅས། དེ་རིང་ང་ཚོའི་ལས་རིམ་ཁག་ལ་གསན་རོགས་གནང་། རྒྱ་ཆེ་བའི་གསན་མཁན་རྣམ་པ། ང་དགེ་ཐོ་ཡིན། གཞུག་ནས་དེ་རིང་གི་གསར་འགྱུར་ཁག་བཤད་རྒྱུ་ཡིན། རེས་གཟའ་སྤེན་པའི་ཉིན། ཨ་མེ་རི་ཀའི་རོ་ཆེ་སི་ཊར་སློབ་གྲྭ་ཆེན་མོའི་ནང་དུ། བྱང་ཨ་མེ་རི་ཀའི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་ཀྱིས་བོད་དོན་དང་འབྲེལ་བའི་གསུང་བཤད་ཀྱི་ལས་རིམ་ཞིག་གནང་ཡོད་པའི་སྐོར། གཙུག་ལག་སློབ་གཉེར་ཁང་དེའི་གསར་ཤོག་གི་ནང་དུ་གནས་ཚུལ་སྤེལ་ཡོད་པ་རེད། ཀུན་དགའ་བཀྲ་ཤིས་ལགས་ཀྱི་གསུང་བཤད་ཀྱི་ལས་རིམ་དེ་གཙུག་ལག་སློབ་གཉེར་ཁང་དེའི་སློབ་མ་དང་ཁོ་རེ་ཡའི་མི་རིགས་ཡིན་པའི་སི་ཧུང་ཁེམ་ནས་བཀོད་སྒྲིག་གནང་བ་ཞིག་ཡིན་པ་རེད། སྐབས་དེར་ཀུན་དགའ་བཀྲ་ཤིས་ལགས་ཀྱིས་བོད་མི་དང་རྒྱ་མི་རིགས་གཅིག་མཐུན་ཡོང་རྒྱུའི་རྨང་གཞི་དེ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་དམ་བཅའ་གསུམ་ལ་གཞི་བཅོལ་དགོས་པའི་སྐོར་དང་། དེ་དག་ནི་འགྲོ་བ་མིའི་རྩ་ཆེར་འཛིན་པའི་རིན་ཐང་ཁག་གོང་འཕེལ་གཏོང་ཐབས་དང་། འཛམ་གླིང་གི་ཆོས་ལུགས་ཁག་མཐུན་སྒྲིལ་དང་། བོད་ཀྱི་རིག་གཞུང་མ་ཉམས་རྒྱུན་འཛིན་གནང་རྒྱུ་དེ་ཡིན་པའི་སྐོར་གསུངས་ཡོད་པ་རེད། དེ་བཞིན་ཁོང་གིས་ཨ་མེ་རི་ཀའི་མཐོ་སློབ་ཀྱི་སློབ་ཕྲུག་རྣམ་པར་༸གོང་ས་མཆོག་གིས་གལ་སྲིད་རྒྱ་ནག་གཞུང་གིས་བོད་ལ་མིང་དོན་མཚུངས་པའི་རང་སྐྱོང་གི་གནས་བབ་ཞིག་སྤྲད་པ་ཡིན་ན། རྒྱ་ནག་གི་མངའ་ཁོངས་དུ་འདུག་རྒྱུ་ཡིན་པའི་སྐོར་བཀའ་གནང་ཡོད་པའི་སྐོར་ལུང་འདྲེན་གནང་བ་དང་། དེ་ཡང་མིང་དོན་མཚུངས་པའི་རང་སྐྱོང་གི་གནས་བབ་དེ་རྒྱ་ནག་གི་རྩ་ཁྲིམས་ནས་སེལ་ཐུབ་རྒྱུའི་སྐོར་གསུངས་ཡོད་པ་རེད། ཡང་ཁོང་གིས། རྒྱ་ནག་གི་མ་འོངས་པའི་མདུན་ལམ་དེ། ད་ལྟའི་རྒྱ་ནག་གི་མི་རབས་གསར་བ་རྣམས་ལ་རག་ལས་ཡོད་སྟབས། མི་རབས་གསར་བ་རྣམས་ཀྱིས་༸གོང་ས་མཆོག་གིས་འདོན་གནང་མཛད་པའི་གཉིས་སྨན་དབུ་མའི་ལམ་དེར་རྒྱབ་སྐྱོར་གྱི་ལས་འགུལ་སྤེལ་གནང་དགོས་པའི་སྐོར་གསུངས་ཡོད་པ་རེད། རྒྱ་གར་གཞུང་གིས་ཨ་རུ་ན་ཅལ་མངའ་སྡེའི་དབའ་ལུང་ཞེས་པའི་ས་མཚམས་སུ་དམག་དཔུང་འགྲེམས་འཇོག་མང་རུ་བཏང་ཡོད་པ་རེད། དཔལ་འབྱོར་ཏི་ཝི་ཞེས་པའི་གསར་ཤོག་ནང་གནས་ཚུལ་སྤེལ་བར་གཞིགས་ན། མིང་བཤད་འདོད་མེད་པའི་རྒྱ་གར་གྱི་ས་སྲུང་དམག་མིའི་འབྲེལ་ཡོད་དཔོན་རིགས་ཤིག་གིས་གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་མཁོ་སྤྲོད་གནང་དོན། བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་ལོ་ཧེ་ཏི་རྫོང་གི་དབའ་ལུང་ཞེས་བོད་དང་ས་འབྲེལ་དུ་འཁེལ་བའི་ས་མཚམས་དེའི་ཉེ་འཁྲིས་སུ་ཆགས་པའི་ད་ལྟ་རྒྱ་དཀར་ནག་གཉིས་དང་། མཱན་མར་གྱི་རྒྱལ་ཁབ་གསུམ་གྱི་ས་མཚམས་ཁུལ་དུ་རྒྱ་གར་གྱི་དམག་མི་མང་དུ་བཏང་ཡོད་པའི་སྐོར་གསུངས་པ་རེད། དཔོན་རིགས་དེས་མུ་མཐུད་དུ་གསུངས་དོན། སྤྱིར་ས་གནས་དེའི་ནང་རྒྱ་དམག་གིས་སིམ་འཛུལ་བྱེད་པའི་གནས་ཚུལ་མང་པོ་ཡོང་གི་མེད་ནའང་། རྒྱ་ནག་གིས་འཛུགས་སྐྲུན་གྱི་ལས་གཞི་རྒྱ་སྐྱེད་གཏོང་བཞིན་པ་དང་། ལྷག་པར་དུ་ལོ་སྔོན་མར་འབྲོག་ལམ་ས་ཁུལ་དུ་རྒྱ་དཀར་ནག་གཉིས་ཀྱི་དམག་མི་རྣམས་འཁོན་འཛིང་གི་གནས་ཚུལ་བྱུང་བའི་རྗེས་སུ། ས་མཚམས་ཁག་ཏུ་སྲུང་སྐྱོབ་དམ་དྲག་ཆེ་རུ་གཏོང་རྒྱུ་དེ་ཐབས་ཇུས་ཤིག་ཡིན་ལུགས་འགྲེལ་བརྗོད་བྱས་ཡོད་པ་རེད། དེ་དང་འདྲ་བར་རྒྱུ་མཚན་གཅིག་ནི། རྒྱ་ནག་དང་མཱན་མར་གཉིས་ཀྱི་འབྲེལ་བ་དེ་ཅུང་ཙམ་ཇེ་སྡུག་ཏུ་ཕྱིན་པའི་གནས་སྟངས་འོག་རྒྱ་གར་གྱི་ངོས་ནས་འདི་ལྟ་བུའི་ས་མཚམས་སུ་དམག་དཔུང་འགྲེམས་འཇོག་བྱེད་པའི་ཤུགས་ཆེ་རུ་གཏོང་རྒྱུ་དེ་སྔོན་མ་ནས་གྲ་སྒྲིག་བྱས་པ་ཞིག་ཡིན་ལུགས་ཡང་གསུངས་ཡོད་པ་རེད། ལོ་སྔོན་མར་འབྲུག་དང་རྒྱ་གར། རྒྱ་ནག་བཅས་ཀྱི་ས་མཚམས་སུ་འཁེལ་བའི་འབྲོག་ལམ་ས་མཚམས་སུ། རྒྱ་ནག་གི་དམག་མིའི་འཛུགས་སྐྲུན་ལས་གཞི་རྒྱ་སྐྱེད་བཏང་བ་མ་ཟད། དམག་མི་འགྲེམས་འཇོག་བྱེད་པ་དེ། ས་ཐིག་ནས་བརྒལ་ཏེ་སིམ་འཛུལ་བྱས་པ་སོགས་ཀྱི་གནད་དོན་འོག་རྒྱ་དཀར་ནག་གཉིས་བར་འཁོན་འགྲིག་ཆེན་པོ་ལངས་རྒྱུའི་ཉེན་ཁ་ཆགས་ཡོད་པར་བརྟེན། རྒྱ་གར་གཞུང་གིས་ཀྱང་སྔར་དང་མི་འདྲ་བར་ས་མཚམས་ཁག་ལ་འཛུགས་སྐྲུན་གྱི་ལས་གཞི་རྒྱ་ཆེར་གཏོང་རྒྱུའི་དོགས་ཟོན་དང་གྲ་སྒྲིག་བྱེད་བཞིན་ཡོད་པ་རེད། རྡ་རམ་ས་ལར་བཙན་བྱོལ་ནང་གི་གཏན་ཉིན་སློབ་གྲྭ་ཁག་གི་རྒན་བདག་རྣམ་པར་འགོ་ཁྲིད་ཀྱི་ཟབ་སྦྱོང་ཞིག་གནང་བཞིན་པའི་སྐོར། ང་ཚོའི་གསར་འགོད་པ་བློ་བྷེ་ཡིས་ས་གནས་དང་གནས་ཚུལ་ཞིག་ལ་གསན་རོགས་གནང་། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་གོ་སྒྲིག་གནང་སྟེ། སྤྱི་ལོ་2018་ཟླ་བ་4་པ་གི་ཚེས་པ་2་ནས་7་གི་བར། རྒྱ་གར་དང་བལ་པོ་རྒྱལ་ཁབ་བཅས་ཀྱི་ནང་རྟེན་གཞི་བྱས་པའི་བོད་ཁྱིམ་སློབ་གྲྭ་ཁག་གི་ཁྱབ་ཁོངས་དང་། CST་དང་སམ་བྷོ་ཊ་གི་ཁྱབ་ཁོངས་བཅས་ལས། སློབ་གྲྭ་ཁག་18་ཀྱི་རྒན་བདག་སློབ་ཕྲུག་36་དང་དགེ་རྒན་17་ལ། འགོ་ཁྲིད་བྱ་སྟངས་ཀྱི་ཁྱད་ཆོས་ཡོན་ཏན་དང་དེ་ལ་དབྱེ་ཞིབ། ཕན་ཚུན་མཉམ་རུབ་དང་དཀའ་རྙོག་སེལ་ཐབས། མང་ཚོགས་ཀྱི་ཁྲོད་དུ་སྐད་ཆ་བཤད་སྟངས་དང་ཐུབ་ཚོད་གཏོང་རེས་སོགས་ཀྱི་དཀའ་ངལ་སེལ་ཐབས་ཀྱི་རིགས། བོད་མིའི་ངོ་བོ་དང་ཤེས་ཡོན་གྱི་རིན་ཐང་སོགས་ཀྱི་ཐོག་ཟབ་སྦྱོང་གནང་གི་ཡོད་ཅིང་། བཞུགས་སྒར་གྱི་སྣེ་ལེན་ཁང་གསར་པའི་ནང་ཟབ་སྦྱོང་དབུ་འབྱེད་ཀྱི་ཉི་མ་དང་པོར། བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་སྐུ་མགྲོན་གཙོ་བོ་ལ་ཆེད་ཕེབས་ཀྱིས་འགོ་ཁྲིད་གནང་བར་གཞི་རིམ་གྱི་གནས་སྟངས་འཐུས་ཤོར་མི་འགྲོ་བ་དང་། མཐོ་སྙེག་མི་རྒྱག་རྒྱུ་གལ་ཆེ་བ་སོགས་ཀྱི་སྐོར་ལམ་སྟོན་གནང་སོང་། གཞི་རིམ་གྱི་གནས་སྟངས་མང་པོ་ཅིག་ཕར་མཐུད་ར་ཅིག་ཤོར། སྒང་ལ་ད་རྐྱང་རྐྱང་ཅིག་ཡར་མཐོ་སྙེག་ར་ཅིག་བརྒྱབ་བསྡད་པ་ཡིན་ན་ད་ཡང་འདི་ཏོག་ཙམ་དཀའ་ལས་ཁག་པོ་རེད་བ། ཁོང་གིས་འགོ་ཁྲིད་ཡག་པོ་ཟིག་ཡོང་བར་སྔོན་ལ་མི་བཟང་པོ་དང་མི་ཡག་པོ་ཟིག་དགོས་ཀྱི་ཡོད་པ་དང་། དེའི་ནང་ནས་ང་ཚོ་བོད་ཀྱི་གནས་ཚུལ་དེ་འདྲ་ཟིག་ཆགས་བསྡད་པ་ཡིན་དུས། སྔོན་ལ་བོད་པ་ཡག་པོ་ཟིག་བྱས་པ་དེ་གཉིས་ཀྱི་ཐོག་ནས། སོ་སོ་ག་རེའི་སྟེང་ལ་འགོ་ཁྲིད་བྱ་ཐུབ་ཀྱི་འདུག་དེའི་ནུས་པ་དེ་དག་ཚང་ན་ཕུན་སུམ་ཚོགས་པ་དང་དཔལ་དང་རྒྱན་ཆགས་ཀྱི་རེད། དེ་མིན་པར་དང་པོ་ནས་གཞི་རིམ་གྱི་གནས་སྟངས་མང་པོ་ཟིག་ཕར་འཐུས་ཤོར། སྒང་རྐྱང་རྐྱང་ལ་ཡར་མཐོ་སྙེག་བརྒྱབ་བསྡད་ན་ཏོག་ཙམ་དཀའ་ལས་ཁག་པོ་ཡིན་པས། ངས་འགོ་ཁྲིད་ཟབ་སྦྱོང་ལ་ཆོ་ཡོད་མ་རེད་ཟེར་གི་མེད་པར། འགོ་ཁྲིད་ཟབ་སྦྱོང་ལ་སྐས་འཛེག་འོག་མ་དེ་ཚོ་འཐུས་ཤོར་པ་ཡིན་ན། ག་རེ་བྱས་ན་རྗེས་མ་དཀའ་ངལ་ཟིག་འཕྲད་ཀྱི་རེད་ཅེས་གསུངས་སོང་ལ། ཡང་འགོ་ཁྲིད་ཟབ་སྦྱོང་འདི་བཀོད་སྒྲིག་གནང་བ་བརྒྱུད། རྒན་བདག་ཚོས་སློབ་གྲྭའི་ནང་གི་དཀའ་ངལ་ཁག་སེལ་ཐུབ་པ་དང་། ཡ་རབས་བཟང་སྤྱོད་དང་ལྡན་པའི་ཐོག་ནས་དཀའ་ངལ་གྱི་རིགས་ཞི་ཐུབ་པར་ཕན་ཐོགས་ཀྱི་རེ་བ་ཡོད་སྐོར་གསུང་གི་འདུག་ཅིང་། དེ་ལ་ཤེས་རིག་ལས་ཁུངས་ཀྱི་མདུན་ལམ་སློབ་སྟོན་པ་སྒྲོལ་དཀར་དབང་མོ་ལགས་ནས་ངོ་སྤྲོད་གནང་དོན། སློབ་གྲྭའི་ནང་ལོགས་ཀྱི་སློབ་གྲྭའི་གི་ད་ཅིག་དཀའ་ངལ་ཡིན་ནའི་རེད། དེ་ཚོ་ལ་ཡ་སློབ་སྤྱི་དང་མཉམ་རུབ་ལ་ཡ་དེ་འདྲས་སེལ་ཡ། ཁོང་གིས་ཟབ་སྦྱོང་རྗེས་སློབ་གྲྭའི་ནང་གི་དཀའ་ངལ་ཁག་སློབ་སྤྱི་དང་མཉམ་རུབ་ཀྱིས་སེལ་ཐུབ་པ་དང་། སློབ་ཕྲུག་གི་དཀའ་ངལ་རྣམས་ཡ་རབས་བཟང་སྤྱོད་ལྡན་པའི་ཐོག་ནས་ཡར་ཞུ་ཐུབ་པ། ཡང་རྒན་བདག་ཡིན་ཞེས་བཀའ་མོལ་གནང་སྟངས་ཀྱི་ཐོག་ནས་ཕན་ཚུན་བར་འགལ་ཟླ་མི་འགྲོ་བ། དེ་འདྲའི་བརྗོད་གཞི་ཚང་མ་འདིའི་ནང་ཁུར་ཡོང་ཡོད་དུས། ངས་བསམ་པར་ཕྲུ་གུ་ཚོ་ཕར་ཕེབས་ན་དེ་འདྲ་གནང་ཐུབ་ངེས་རེད་བསམ་ཅེས་གསུངས་སོང་ལ། ཡང་རྒན་བདག་ཚོས་ཁ་ཡོད་ལག་ཡོད་ཀྱིས་སློབ་ཕྲུག་ཚོར་འགོ་འདྲེན་གནང་སྐབས། ཟབ་སྦྱོང་གནང་བ་དེའི་ཉམས་མྱོང་ཇེ་ཆེ་ཡོང་བར་རེ་བ་རྒྱབ་ཀྱི་འདུག་ཅིང་། དེའི་སྐོར་བལ་ཡུལ་རྣམ་རྒྱལ་མཐོ་སློབ་ཀྱི་རྒན་བདག་འཇིགས་མེད་རྡོ་རྗེ་ནས་ལབ་ན། རེ་བ་ག་ནས་ལབ་ན། ད་སློབ་གྲྭ་རྒན་བདག་མང་པོ་ཡོད་ར། ནི། ལོ་སྔོན་མ་གི་རྒན་བདག་གི་ད་རྗེས་ཤོག་དེ་ཁོང་ཚོ་ཡི་ནོར་འཁྲུལ་གང་མཐོང་འདུག་དེ་ནོར་འཁྲུལ་དེ་དེ་ཤེས་ནས་ད་དེ་ལ་ང་ཚོ་ཡར་རྒྱས་གང་བཏང་བ་འདུག་དེ་དེ་ནས་རེ་བ་བྱེད། གཞན་ཡང་མ་སུ་རི་བོད་ཁྱིམ་གྱི་རྒན་བདག་ཚེ་བརྟན་སྒྲོལ་དཀར་ནས་བཤད་རྒྱུར། ཆུང་ཆུང་ཅིག་ཡིན་པས་དེ་སྒོ་ག་འདྲས་ཁྲིད་འོས་མེད་དང་ནི། སློབ་གྲྭ་ལས་བྱུང་བ་ད་དུང་མི་སོ་སོ་མི་ཞིག་ཡིན་པའི་ཆ་ནས་སོ་སོ་གི་འགན་ལེན་ཡ་ག་རེ་ཡོད་མེད་དེ་ཡིན་པའི་ཆ་ནས་སོ་སོ་ད་ནི་སོ་སོ་ནང་གཅིག་བསྡད་ཡོད་ནང་མི་དེ་སོ་གི་སྒོ་ག་འདྲས་ཁྲིད་འོས་མེད་འདི་ཐོག་ནས་ནི་འགོ་ཁྲིད་ན་དེ་ནི་གལ་ཆེན་པོ་ཞིག་མཐོང་ནས་ནི་འདུག་བྱས་ནས་ནི་འཛུལ་ཞུགས་བྱས་པ་ཡིན། ཉི་མ་དྲུག་རིང་གི་འགོ་ཁྲིད་ཟབ་སྦྱོང་དེར་གཙོ་བོ་རྒྱ་གར་མཁས་པ་སྐུ་ཞབས་སན་ཇེ་ཨུ་པན་ཏི་ར་ནས་ཟབ་ཁྲིད་གནང་གི་ཡོད་པ་དང་། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་བོད་ཀྱི་དཔེ་མཛོད་འགན་འཛིན་དགེ་བཤེས་ལྷག་རྡོར་མཆོག་བཅས་ནས་ཀྱང་སློབ་ཕྲུག་རྒན་བདག་ཚོར་ཟབ་སྦྱོང་གནང་གི་ཡོད་པ་མ་ཟད། བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་མ་ལག་དང་བཅས་པར་གཟིགས་སྐོར་ཡང་གནང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། འབྲས་ལྗོངས་ཀྱི་དད་ལྡན་མི་མང་གིས་རྒྱལ་དབང་ཀརྨ་པ་མཆོག་གདན་ས་རིམ་དག་ནང་ཆིབས་བསྒྱུར་གནང་རྒྱུར་ཆོག་མཆན་གནང་རྒྱུའི་རེ་བ་དང་བཅས། མུ་མཐུད་དུ་རྒྱ་གར་དབུས་གཞུང་ལ་ཞུ་སྐུལ་གྱི་ལས་འགུལ་སྤེལ་རྒྱུ་ཡིན་པའི་སྐོར། རྡོ་རྗེ་མཚོས་གནས་ཚུལ་ཕྱོགས་བསྡུས་བྱས་པ་ཞིག་ལ་གསན་རོགས་གནང་། ཉིན་ཤས་སྔོན་རྒྱ་གར་དབུས་གཞུང་གིས་རྒྱལ་བ་ཀརྨ་པ་མཆོག་ཐོག་མར་འབྲས་ལྗོངས་ནང་ཕེབས་ཆོག་པའི་ཆོག་མཆན་ཕུལ་ཡོད་པའི་གནས་ཚུལ་ཐོན་ཡོད་ནའང་། གདན་ས་རིམ་དག་ནང་ཕེབས་རྒྱུར་ད་དུང་ཡང་ཆོག་མཆན་གནང་མེད་པ་དང་། འབྲས་ལྗོངས་མངའ་ཁུལ་གྱི་དད་ལྡན་མི་མང་གིས་མུ་མཐུད་རྒྱ་གར་གཞུང་ལ་ཞུ་གཏུག་གི་ལས་འགུལ་སྤེལ་རྒྱུ་དང་། རྒྱ་གར་གྱི་སྲིད་བློན་གྱིས་གཙོས་གནད་ཡོད་དབུ་ཁྲིད་རྣམས་དང་མཇལ་འཕྲད་ཀྱིས་ཀརྨ་པ་རིན་པོ་ཆེ་མཆོག་མགྱོགས་མྱུར་གདན་ས་རིམ་དག་ནང་ཕེབས་ཐུབ་པའི་རེ་བ་དང་ཡིད་ཆེས་བྱེད་བཞིན་ཡོད་སྐོར། འབྲས་ལྗོངས་ནང་པའི་མཐུན་ཚོགས་ཀྱི་གྲོས་ཚོགས་འཐུས་མི་དགེ་འདུན་པ་བསོད་ནམས་བླ་མ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་ཡོད། རྒྱ་གར་གཞུང་ལོ་ང་འབྲས་ལྗོངས་ནང་ཆ་ཚ་ཏི་ཅིག་ཀརྨ་པ་ཕེབས་པའི་རྒྱབ་ལས་ང་རྒྱ་གར་གཞུང་ལོ་པྲ་དྷན་མན་ཏྲི་ལོ། ད་ལྟ་འབྲས་ལྗོངས་ས་གནས་གཞུང་གི་འགོ་ཁྲིད་འོག་འབྲས་ལྗོངས་ནང་པའི་མཐུན་ཚོགས་དང་འབྲས་ལྗོངས་མངའ་ཁུལ་གྱི་དགོན་སྡེ་ཁག་བཅས་མཉམ་རུབ་ཐོག་རྒྱལ་བ་ཀརྨ་པ་མཆོག་ཕྱི་ཟླ་4་བ་དང་5་བ་གང་རུང་ལ་འབྲས་ལྗོངས་ནང་གདན་འདྲེན་ཞུ་རྒྱུའི་གྲ་སྒྲིག་དང་རེ་སྒུག་ཞུ་བཞིན་ཡོད་སྐོར་མུ་མཐུད་གསུངས་ཡོད། དེའི་རྗེས་ལ་ཀརྨ་པ་ཅག་འབྲས་ལྗོངས་ལྷ་སྡེ་དང་ང་ཚོ་ཚང་མ་འབྲས་ལྗོངས་ཀྱི་ཚོགས་པ་མང་པོ་ཅིག་གིས་རྒྱལ་བ་རིན་པོ་ཆེ་ཀརྨ་པ་ལ་གདན་ཞུ་གི་ཡིན། དཔལ་རྒྱལ་བ་ཀརྨ་པ་མཆོག་ཕྱི་ལོ་2000་ལོར་བོད་ནས་རྒྱ་གར་ནང་བཙན་བྱོལ་དུ་ཕེབས་པའི་རྗེས། ལོ་མང་རིང་རྒྱ་གར་གྱི་ས་ཁུལ་ཁག་ཅིག་དང་ཕྱིའི་རྒྱལ་ཁབ་ཁག་ཏུ་ཆིབས་བསྒྱུར་གནང་རྒྱུར་རྒྱ་གར་དབུས་གཞུང་གིས་ཆོག་མཆན་ཕུལ་མེད་ནའང་། ཕྱིས་སུ་རིམ་བཞིན་ཆོག་མཆན་གནང་ཡོད་པ་རེད། ཡིན་ནའང་ད་བར་འབྲས་ལྗོངས་ནང་རྟེན་གཞི་བྱས་ཡོད་པའི་གདན་ས་རིམ་སྟག་ནང་ཕེབས་རྒྱུར་རྒྱ་གར་གཞུང་གིས་ཆོག་མཆན་གནང་མེད་སྟབས། འབྲས་ལྗོངས་ནང་གི་དད་ལྡན་པ་ཚོས་ད་བར་རྒྱ་གར་གཞུང་ལ་ཞུ་སྐུལ་དང་རྔམ་སྟོན་ཁྲོམ་སྐོར། གོམ་བགྲོད་ལས་འགུལ་སོགས་རབ་དང་རིམ་པ་སྤེལ་ཡོད་པ་མ་ཟད། ན་ནིང་ལོ་ནས་འབྲས་ལྗོངས་ཀྱི་དད་ལྡན་པ་རྣམས་ནས་རྒྱལ་བ་ཀརྨ་པ་མཆོག་འབྲས་ལྗོངས་ཁུལ་དུ་ཕེབས་འཇུག་དགོས་པའི་འབོད་སྐུལ་གྱི་ཟས་བཅད་ངོ་རྒོལ་གྱི་ལས་འགུལ་ཞིག་སྤེལ་བཞིན་པ་དང་། རྒྱལ་བ་ཀརྨ་པ་མཆོག་འབྲས་ལྗོངས་ནང་དངོས་སུ་མ་ཕེབས་བར་དུ་ལས་འགུལ་དེ་མུ་མཐུད་སྤེལ་རྒྱུ་ཡིན་འདུག་མ་འོངས་པར་ཀརྨ་པ་མཆོག་གདན་ས་རིམ་སྟག་ནང་ཆིབས་བསྒྱུར་གནང་ཐུབ་པར་འབད་བརྩོན་དང་རེ་བ་ཞུ་བཞིན་ཡོད་ཅེས་རིམ་སྟག་བཤད་སྒྲུབ་ཆོས་འཁོར་གླིང་གི་མཁན་པོ་སྐལ་བཟང་ཉི་མ་ལགས་ཀྱིས་འདི་གའི་གསར་འགོད་པར་གསུངས་ཡོད། ཀྱི་གནད་ཡོད་ཀྱི་མི་སྣ་ཚང་མ་གིས་ཕེབས་ཐུབ་ཡག་ལ་ཐུགས་རེ་དང་མོས་པ་ཆེན་པོ་ཡོད་པ་ཡིན་དུས། ང་ཚོའི་ངོས་ནས་གདན་ས་རིམ་སྟག་ལ་རིང་མིན་མྱུར་དུ་ཕེབས་ཐུབ་པའི་འབད་བརྩོན་དང་རེ་བ་རྒྱ་ཆེན་པོ་ཞུ་བསྡད་ཀྱི་ཡོད། གཞན་ཡང་འབྲས་ལྗོངས་ཀྱི་སྤྱི་ཁྱབ་བློན་ཆེན་བྷ་ཝན་ཆམ་ལིན་ལགས་ཀྱིས་ཀྱང་ཀརྨ་པ་རིན་པོ་ཆེ་མཆོག་འབྲས་ལྗོངས་ནང་ཕེབས་རྒྱུར་ཆོག་མཆན་གནང་དགོས་ཞེས་རྒྱ་གར་གྱི་ཕྱི་སྲིད་བློན་ཆེན་སུ་ཤི་མ་སུ་ཝ་ར་ཇི་ལགས་ལ་སྙན་ཞུ་ཕུལ་ཡོད་འདུག། རྒྱ་ཆེ་བའི་གསན་མཁན་རྣམ་པ། ད་ལྟ་ཁྱེད་ཚོས་སྙན་ལམ་དུ་འབུལ་བཞིན་པ་འདི་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན། ང་གི་ཐོ་ཡིན། གཞུག་ནས་མུ་མཐུད་དུ་དེ་རིང་གི་གསར་འགྱུར་ཁག་བཤད་རྒྱུ་ནི། འབར་མའི་གཞུང་གིས་བང་ལ་དེ་ཤི་ནང་གི་ནང་པ་རྣམས་སླུ་བྲིད་བྱས་ནས། འབར་མའི་ནང་ཡོད་པའི་རོ་ཧིན་ག་ཁ་ཆེའི་མི་རིགས་ཚོའི་སྡོད་གནས་འཛིན་བཟུང་བྱེད་དུ་བཅུག་ཡོད་པ་རེད། ཕྱི་ཚེས་2་ཉིན་གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་སྤེལ་བར་གཞིགས་ན། འབར་མའི་གཞུང་གིས་བང་ལ་དེ་ཤི་ནང་གི་ནང་པའི་ཁྱིམ་ཚང་བཅུ་གྲངས་ཤིག་སླུ་བྲིད་ཀྱིས་ས་མཚམས་བརྒལ་ནས་འབར་མའི་ནང་ཡོད་པའི་རོ་ཧིན་ག་ཁ་ཆེའི་མི་རིགས་རྣམས་ཀྱི་ས་ཐོག་ཏུ་ཁྱིམ་གཞིས་གསར་འཛུགས་བྱེད་བཅུག་པའི་སྐོར། རེས་གཟའ་ཟླ་བའི་ཉིན་ཡུལ་དེའི་གཞུང་འབྲེལ་དཔོན་རིགས་ཤིག་གིས་བརྗོད་ཡོད་པ་རེད། གནས་ཚུལ་དེའི་ནང་དུ་མུ་མཐུད་དུ་འཁོད་པ་ལྟར་ན། བང་ལ་དེ་ཤིའི་རི་ཁུག་ལུང་ཁུག་ཏུ་གནས་སྡོད་བྱེད་བཞིན་པའི་ཁྱིམ་ཚང་40་ལྷག་ལ། འབར་མའི་གཞུང་གིས་རིན་མེད་ཀྱི་ཐོག་ནས་ས་ཆ་དང་འབྲུ་རིགས་སྤྲད་པའི་སླུ་བྲིད་ཐོག་འབར་མའི་གི་རོ་ཁའི་མངའ་སྡེའི་ནང་གནས་སྤོས་ཟིན་ཡོད་པ་རེད། རོ་ཁའི་མངའ་སྡེ་དེའི་ནང་དུ། སྔོན་མ་རོ་ཧིན་ག་ཁ་ཆེའི་གྲངས་ཉུང་མི་རིགས་མང་བོ་ཞིག་གནས་སྡོད་བྱེད་ཀྱི་ཡོད་ཀྱང་། ལོ་སྔོན་མའི་ཕྱི་ཟླ་8་པའི་ནང་ནས་འབར་མའི་གཞུང་གི་དམག་མིས་ཁ་ཆེའི་གྲངས་ཉུང་མི་རིགས་རྣམས་ལ་དྲག་གནོན་བྱས་པའི་རྐྱེན་གྱིས། རོ་ཧིན་ག་ཁ་ཆེའི་གྲངས་ཉུང་མི་རིགས་འབུམ་7་ལྷག་ཁྱིམ་མཚེས་རྒྱལ་ཁབ་བང་ལ་དེ་ཤི་སུ་བྲོས་བྱོལ་དུ་སོང་ནས། སྐྱབས་བཅོལ་སྡོད་གུར་ནང་དཀའ་ཁག་ཆེན་པོའི་ངང་གནས་ཡོད་པ་རེད། གནད་དོན་དེའི་ཐད་འབར་མའི་གཞུང་ལ་ཨ་རི་དང་མཉམ་འབྲེལ་རྒྱལ་ཚོགས་གཙོ་བྱས་པའི་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་སྐྱོན་བརྗོད་ཤུགས་ཆེན་བྱས་མཐར། བང་ལ་དེ་ཤིའི་སྐྱབས་བཅོལ་ས་ཚིགས་ཁག་གི་ནང་དུ། རོ་ཧིན་ག་ཁ་ཆེའི་གྲངས་ཉུང་མི་རིགས་རྣམས་རང་ཡུལ་དུ་ཕྱིར་ལོག་བྱེད་རྒྱུའི་ཐད། འབར་མའི་གཞུང་དང་བང་ལ་དེ་ཤིའི་བར་གྲོས་མཐུན་བཞག་ཡོད་ཀྱང་། རོ་ཧིན་ག་ཁ་ཆེའི་གྲངས་ཉུང་མི་རིགས་རྣམས་བདེ་ཐང་ངང་རང་ཡུལ་དུ་ཕྱིར་ལོག་བྱེད་ཐུབ་མིན་ཐད། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་སྡེ་ཁག་སོགས་ནས་མུ་མཐུད་དུ་སེམས་གསོ་བྱེད་བཞིན་ཡོད་པ་རེད། ཨ་མེ་རི་ཀའི་ནིའུ་ཡོག་གི་གསར་ཤོག་ནང་དུ་སྐུ་ཞབས་ཧེ་ཝེ་ཐོམ་ལིན་སོང་ལགས་ཀྱིས་ཆེད་རྩོམ་ཞིག་སྤེལ་ཡོད་འགོ་བརྗོད་དུ། རྒྱ་ནག་གུང་ཁྲན་ཚོགས་པས་རྒྱལ་ཁབ་ཀྱི་ངལ་རྩོལ་མི་མང་གི་བདེ་དོན་བློས་གཏོང་བྱེད་ཀྱིན་འདུག་ཅེས་པའི་རྩོམ་ཡིག་ཞིག་བྲིས་ཡོད་པ་རེད། སྐུ་ཞབས་ཐམ་ལིན་སོན་གྱི་རྩོམ་ཡིག་དེའི་ནང་དུ། ལོ་འདིའི་འགོ་སྟོད་ཀྱི་ཟླ་ངོ་གཉིས་ཙམ་གྱི་ནང་དུ། རྒྱ་ནག་ཏུ་ངལ་རྩོལ་བ་རྣམས་ཀྱིས་ངོ་རྒོལ་གྱི་ལས་འགུལ་འདྲ་མིན་ཐེངས་400་ལྷག་བྱུང་བ་དེ་ནི། ལོ་གཅིག་གི་གོང་དང་བསྡུར་བ་ན་ལྡབ་གཅིག་གིས་མང་བ་ཡིན་པའི་སྐོར་དང་། སྲིད་འཛིན་ཞི་ཅིན་ཕིན་གྱིས་ངོ་རྒོལ་གྱི་ལས་འགུལ་དེ་དག་དྲག་གནོན་དང་འཛིན་བཟུང་དོ་དམ་བྱས་པའི་ལས་དོན་སྤེལ་ཡོད་པའི་སྐོར་བཀོད་ཡོད་པ་རེད། ཡང་ཁོང་གི་རྩོམ་ཡིག་དེའི་ནང་དུ། རྒྱ་ནག་གཞུང་རང་ཉིད་ཀྱིས་བསྡོམས་རྩིས་བྱས་པའི་ནང་དུ། ངལ་རྩོལ་བ་དང་འབྲེལ་བའི་ཁྲིམས་ཁང་ནང་ཁྲིམས་གཏུག་གི་གྱོད་གཞིའི་གྲངས་འབོར་དེ། ཕྱི་ལོ་2011་ལོར་འབུམ་6་ཙམ་བྱུང་བ་ནས། ཕྱི་ལོ་2015་ལོར་འབུམ་8་ལྷག་བར་འཕར་ཡོད་པའི་སྐོར་དང་། གཞུང་ཕྱོགས་ནས་ངལ་རྩོལ་བའི་དཀའ་ཁག་དེ། རྒྱལ་ཁབ་ཀྱི་བདེ་འཇགས་དང་ཁྲིམས་ལུགས་ཀྱི་གནད་དོན་ཞིག་ཏུ་ངོས་འཛིན་བྱས་པ་དེས། དཀའ་རྙོག་དེ་དག་རྣོ་ངར་ཅན་ཞིག་ཏུ་འགྱུར་བའི་ཉེན་ཁར་ཐུག་ཡོད་པའི་སྐོར་བཀོད་ཡོད་པ་རེད། དེ་བཞིན་རྩོམ་ཡིག་དེའི་ནང་དུ། གནད་དོན་དབྱེ་ཞིབ་པ་རྣམས་ཀྱིས། རྒྱ་ནག་གི་དཔལ་འབྱོར་གྱི་ལམ་ལུགས་དེ་དེང་རབས་ཅན་དུ་འགྱུར་བཞིན་པར། ངལ་རྩོལ་གྱི་མི་གྲངས་ས་ཡ་5་ནས་6་བར་གྱི་ལས་ཀ་ཤོར་རྒྱུ་ཡིན་པའི་སྐོར་བཤད་ཡོད་པ་རེད། ངལ་རྩོལ་བ་དེ་དག་ལ་ཞུ་གཏུག་གི་ཐབས་ལམ་བྱེད་དེ་ཙམ་མེད་པའི་རྐྱེན་གྱིས། ཁོ་ཚོས་ཐབས་ལམ་གང་བྱུང་དུ་འདོན་སྤེལ་བྱེད་པའི་ཉེན་ཁ་དེ་མངོན་གསལ་དོད་པོ་ཡོད་པའི་སྐོར་སོགས་བཀོད་ཡོད་པ་རེད། རྒྱ་ཆེ་བའི་གསན་མཁན་རྣམ་པ། ད་ལྟ་ཁྱེད་ཚོས་སྙན་ལམ་དུ་འབུལ་བཞིན་པ་འདི་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན། གཞུག་ནས་རྡོ་རྗེ་མཚོས་བཤད་པའི་གསར་འགྱུར་སྐོར་ཞིག་ལ་གསན་རོགས་གནང་། སྐུ་ཞབས་དམ་པ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ཚང་མས་ཨོ་སི་ཀྲོ་ལི་ཡའི་ནང་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ལ་ཁོང་གི་ཞིང་པོའི་སྐོར་དང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་མཚམས་སྦྱོར་གྱི་ལས་འགུལ་སྤེལ་འདུག་ཨོ་སི་ཀྲོ་ལི་ཡའི་བོད་ཀྱི་དོན་གཅོད་ཁང་གིས་ཕྱི་ཚེས་2་ཉིན་གནས་ཚུལ་སྤེལ་བ་ལྟར་ན། 2015་ལོའི་ཕྱི་ཟླ་7་པའི་ཚེས་12་ཉིན་རྒྱ་ནག་གི་བཙོན་ཁང་ནང་སྐུ་གྲོངས་པའི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེའི་ཚ་མོ་ཉི་མ་ལྷ་མོ་ལགས་ཀྱིས་འཛམ་གླིང་རྒྱལ་ཁབ་མང་པོའི་ནང་བོད་ནང་གི་གནས་སྟངས་སྤྱི་དང་ལྷག་པར་དུ་ཁོང་གི་ཞིང་པོ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེར་རྒྱ་ནག་གཞུང་གིས་མནར་གཅོད་དང་མཐར་བཙོན་ཁང་ནང་འདས་གྲོངས་ཕྱིན་པའི་སྐོར་མཚམས་སྦྱོར་ཆེད་སྐོར་སྐྱོད་བྱེད་བཞིན་པ་ལྟར། ད་ལྟ་ཨོ་སི་ཀྲོ་ལི་ཡའི་ནང་ལས་འགུལ་དེ་བཞིན་སྤེལ་བཞིན་པ་དང་། ཕྱི་ཟླ་3་པའི་ཚེས་31་ཉིན་མེལ་བོརན་གྲོང་ཁྱེར་ནང་ཉིན་གཉིས་རིང་འཚོགས་པའི་ཨོ་སི་ཀྲོ་ལི་ཡའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་འདུའི་ཐོག་ཉི་མ་ལྷ་མོ་ལགས་ཀྱིས་ཁོ་མོའི་ཞིང་པོའི་སྐོར་གྱི་གནས་སྟངས་སོགས་འགྲེལ་བརྗོད་བྱས་ཡོད་པ་དང་། སྐབས་དེར་ཨོ་སི་ཀྲོ་ལི་ཡའི་སྐུ་ཚབ་དོན་གཅོད་ལྷག་པ་མཚོ་སྒོ་ལགས་དང་བོད་མི་མང་སྤྱི་འཐུས་གདུང་འདུས་སྐྱིད་འཛོམས་ལགས། དེ་བཞིན་བཀའ་ཟུར་དཔལ་འབྱོར་ཚེ་རིང་ལགས་བཅས་མཉམ་ཞུགས་གནང་འདུག་དེའི་སྔོན་ཏེ་ཕྱི་ཚེས་28་ཉིན་ཨོ་སི་ཀྲོ་ལི་ཡའི་བདེ་སྲུང་བློན་ཆེན་ཟུར་པ་གུ་ཡངས་ཆབ་སྲིད་ཚོགས་པའི་གྲོས་ཚོགས་འཐུས་མི་སྐུ་ཞབས་ཁེ་ཝིན་ཨན་ཌྲུ་སི་ཡིས་གཙོ་སྐྱོང་གནང་བའི་ཨོ་སི་ཀྲོ་ལི་ཡའི་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་ཆུང་གི་ཉན་ཞིབ་ཚོགས་འདུའི་ཐོག་ཉི་མ་ལྷ་མོ་ལགས་ཀྱིས་ཁོ་མོའི་ཞིང་པོ་དང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་སྐོར་ངོ་སྤྲོད་གནང་འདུག་ཐེངས་འདིར་ཉི་མ་ལྷ་མོ་ལགས་ཀྱིས་ཨོ་སི་ཀྲོ་ལི་ཡའི་ནང་གཟའ་འཁོར་གཉིས་རིང་གྲོང་ཁྱེར་སེ་ཌི་ནེ་ནང་རྟེན་གཞི་བྱས་པའི་འཕྲུལ་རིག་སློབ་གྲྭ་ཆེན་མོ་དང་། དེ་བཞིན་ཡུལ་དེའི་རྒྱ་རིགས་སྐོར་ཞིག་ལ་ཐུག་འཕྲད་ཀྱིས་བོད་ནང་གི་གནས་སྟངས་མཚམས་སྦྱོར་སོགས་ཀྱི་ལས་འགུལ་སྤེལ་འདུག་རྒྱ་ནག་གིས་ཕྱིར་ཨ་མི་རི་ཀའི་དངོས་ཟོག་ནང་འདྲེན་གྱི་སྒོ་ཁྲལ་ཨ་སྒོར་ཐེར་འབུམ་3་སྤར་ཡོད་འདུག་ཕྱི་ཟླ་3་པའི་ནང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ཕུ་ཡིས་ཕྱི་རྒྱལ་ནས་ལྕགས་དང་ཧ་ཡང་ནང་འདྲེན་གྱི་སྒོ་ཁྲལ་སྤར་བའི་རྗེས། རྒྱ་ནག་གིས་ཨ་མི་རི་ཀའི་དངོས་ཟོག་སྣ་ཁ་128་ནང་འདྲེན་གྱི་སྒོ་ཁྲལ་བརྒྱ་ཆའི་25་སྤར་ཡོད་པ་དང་། དངོས་ཟོག་དེ་དག་ཁྲོད་ཕག་ཤ་དང་རྒུན་ཆང་སོགས་འདུས་ཡོད་འདུག་ལ། མ་རྩ་ཨ་སྒོར་ཐེར་འབུམ་3་གྱི་སྒོ་ཁྲལ་དེ་གཟའ་ཟླ་བ་སྟེ་ཕྱི་ཟླ་4་པའི་ཚེས་2་ཉིན་ནས་དངོས་སུ་འགོ་བཙུགས་ཡོད་འདུག་རྒྱ་ནག་གིས་སྒོ་ཁྲལ་སྤར་དགོས་དོན་ནི་རྒྱ་ནག་གི་ཁེ་ཕན་སྲུང་སྐྱོབ་དང་དོ་མཉམ་ཡོང་ཆེད་ཡིན་ཞེས་བཤད་ཡོད་པ་དང་། སྔོན་ཙམ་ལ་རྒྱ་ནག་ཕྱོགས་ནས་ཚོང་དོན་གྱི་དམག་འཁྲུག་དགོས་དོན་མེད་ནའང་། དཔལ་འབྱོར་ཐོག་གནོད་པ་བྱུང་ཚེ་ཁུ་སིམ་མེར་སྡོད་རྒྱུ་མིན་ཞེས་བཤད་འདུག་ཨ་རིའི་སྲིད་འཛིན་གྱིས་ཚོང་དོན་གྱི་དམག་འཁྲུག་དགོས་གལ་ཆེ་བ་དང་། དེས་ཨ་རིར་ཁེ་ཕན་ཆེ་བ་ཡོད་ལུགས་འགྲེལ་བརྗོད་བྱས་ཡོད་པ་དང་། ཨ་རིའི་གཞུང་ཕྱོགས་ནས་རྒྱ་ནག་གི་དངོས་ཟོག་ནང་འདྲེན་གྱི་སྒོ་ཁྲལ་ཨ་སྒོར་ཐེར་འབུམ་བཅུ་ཕྲག་འགའ་སྤར་རྒྱུ་ཁྱབ་བསྒྲགས་བྱས་ཡོད་ཅིང་། དེ་ལྟར་བྱེད་དགོས་དོན་ནི་རྒྱ་ནག་དང་མཉམ་དུ་ཚོང་འབྲེལ་སྐབས་དོ་མཉམ་མིན་པའི་ཚོང་དོན་ལག་བསྟར་བྱེད་ཕྱོགས་དེས་ཨ་རིའི་བཟོ་ཚོང་ཁང་དག་ལ་གྱོང་གུན་ཆེན་པོ་ཕོག་གི་ཡོད་ལུགས་འགྲེལ་བརྗོད་བྱེད་བཞིན་པ་དང་། གནད་དོན་དབྱེ་ཞིབ་པ་ཚོས་ཨ་མི་རི་ཀས་ད་དུང་མུ་མཐུད་རྒྱ་ནག་གི་དངོས་ཟོག་ནང་འདྲེན་གྱི་སྒོ་ཁྲལ་འཕར་སྣོན་མང་ཙམ་ལག་བསྟར་བྱ་སྲིད་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། རྒྱ་ནག་གི་ཐེན་ཀུང་ཨང་རྟགས་དང་པོ་ཞེས་པའི་མཁའ་དབྱིངས་འཁོར་སྐར་དེ་ཞི་བདེ་རྒྱ་མཚོའི་ནང་ལྷུང་ཡོད་འདུག་གཟའ་ཟླ་བའི་ཞོགས་པར་རྒྱ་ནག་གི་མཁའ་དབྱིངས་འཁོར་སྐར་དེ་ཞི་བདེ་རྒྱ་མཚོའི་ལྷོ་ཕྱོགས་སུ་མར་ཟགས་ཡོད་པ་དང་། ལྷུ་ལག་མང་ཆེ་བ་ཚིག་སྐྱོན་བྱུང་ཡོད་སྐོར་རྒྱ་ནག་མཁའ་དབྱིངས་ལས་དོན་ཁང་གིས་བཤད་ཡོད་ཀྱང་། ད་སྔ་མི་ལ་གནོད་སྐྱོན་ཕོག་ཡོད་མེད་ཀྱི་གནས་ཚུལ་གསལ་ཁ་མི་འདུག་མཁའ་དབྱིངས་འཁོར་སྐར་དེ་ནི་2011་ལོའི་ཕྱི་ཟླ་9་པར་མཁའ་དབྱིངས་སུ་འཕུར་ཡོད་ཅིང་། དེ་ནི་རྒྱ་ནག་གིས་2022་ལོ་བར་མཁའ་དབྱིངས་ས་ཚིགས་གསར་འཛུགས་བྱ་རྒྱུའི་ལས་འཆར་གྱི་ཆ་ཤས་ཤིག་ཡིན་འདུག་ལ། 2016་ལོར་ཐེན་ཀུང་ཨང་རྟགས་དང་པོ་ཞེས་པའི་མཁའ་དབྱིངས་གྲུ་གཟིངས་དེ་ས་ཐོག་དང་འབྲེལ་ལམ་མཚམས་ཆད་ཡོད་པ་དང་། དེ་ནི་རྒྱ་ནག་གི་མཁའ་དབྱིངས་ལས་གཞི་ཚད་མཐོ་ཤོས་དེ་ཡིན་འདུག་བོད་སྐད་ཀྱི་ལས་རིམ་ཡག་ཤོས་ཤིག་ཨམ་སྐད་ཀྱི་ནང་དུ་བདམས་པའི་ལེ་ཚན་ནང་དུ། ཨ་རི་གཞུང་གིས་ཐའེ་ཝན་གྱི་འགྲུལ་བཞུད་ཁྲིམས་ལུགས་ཞེས་པ་དེ་ཁྲིམས་ཐོག་ནས་གཏན་འབེབས་བྱུང་བའི་རྗེས་སུ། ཐའེ་ཝན་དང་ཨ་མེ་རི་ཀའི་དཔོན་རིགས་མཐོ་གྲས་ཕྱོགས་གཉིས་སུ་འཚམས་གཟིགས་སུ་ཕེབས་ཡོད་པ་སོགས་ཀྱི་སྐོར། འཆི་མེད་ལགས་ཀྱིས་ཕྱོགས་བསྒྲིགས་བྱས་པ་ཞིག་ལ་གསན་རོགས་གནང་། གསན་མཁན་རྣམ་ཚོ་སྐུ་ཁམས་བཟང་། ཨ་རིའི་གྲོས་ཚོགས་ནས་ཐེ་ཝན་གྱི་འགྲུལ་བཞུད་ཁྲིམས་ལུགས་སམ། ཐེ་ཝན་དང་ཨ་རིའི་བར་ལ་ཆེས་མཐོའི་དཔོན་རིགས་ཀྱི་འགྲོ་འོང་དང་འབྲེལ་གཏུག་སྟབས་བདེ་བ་དང་ཤུགས་ཆེ་རུ་གཏོང་རྒྱུའི་ཁྲིམས་ཡིག་གཏན་འབེབས་གནང་བའི་རྗེས། སྤྱི་ཟླ་3་པའི་ཚེས་16་ཉིན་ཨ་རིའི་སྲིད་འཛིན་ཌོ་ནལ་ཀྲམ་མཆོག་གིས་ཁྲིམས་ཡིག་དེར་མོས་མཐུན་གྱི་ས་རྟགས་བཀོད་ནས། དངོས་སུ་ཁྲིམས་ཐོག་ནས་གཏན་འབེབས་བྱུང་བའི་རྗེས། ཐེ་ཝན་གྱི་དམངས་གཙོ་ཡར་ཐོན་ཚོགས་པའི་ཚོགས་མི་དང་ཀའོ་ཞོན་གྲོང་ཁྱེར་གྱི་སྤྱི་ཁྱབ་ཁྲེན་ཇུས་ཨ་རིའི་འཐབ་ཇུས་དང་རྒྱལ་སྤྱིའི་ཉམས་ཞིབ་ལྟེ་གནས་ཁང་གི་གདན་ཞུ་བཞིན། སྤྱི་ཟླ་3་པའི་ཚེས་17་ཉིན་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་ཐོག་མར་འབྱོར་ཡོད་པ་དང་། དེའི་སྐབས་ནིའུ་ཡོག་གྲོང་ཁྱེར་ནང་ལ་འཚམས་གཟིགས་གནང་བ་དང་འབྲེལ་གསར་འགོད་པར། ད་རེས་ཁོང་ཨ་རིའི་ནང་ལ་ཕེབས་ཡས་དེ་ཟླ་བ་6་ཙམ་གྱི་གོང་ནས་གཏན་འཁེལ་ཟིན་པ་ཞིག་དང་། ཐེ་ཝན་གྱི་འགྲུལ་བཞུད་ཁྲིམས་ལུགས་གཏན་འབེབས་བྱས་པའི་རྗེས་བྱུང་བ་ཞིག་མིན་ལུགས་གསལ་བཤད་གནང་ཡོད་ཀྱང་། ཐེ་ཝན་གྱི་ཀའོ་ཞོན་གྲོང་ཁྱེར་གྱི་སྤྱི་ཁྱབ་ཁྲེན་ཇུ་ཡིས། གསར་དུ་གཏན་འབེབས་བྱུང་བའི་ཐེ་ཝན་གྱི་འགྲུལ་བཞུད་ཁྲིམས་ལུགས་དེ་ཨ་རི་དང་ཐེ་ཝན་གྱི་དཔོན་རིགས་ཚོར་གལ་འགངས་ཧ་ཅང་ཆེན་པོ་ཞིག་ཆགས་ཡོད་པ་དང་། དེའི་སྔོན་ཐེ་ཝན་གྱི་དཔོན་རིགས་མཐོ་གྲས་ཨ་རིའི་ནང་ལ་ཕེབས་རྒྱུར་དཀའ་ངལ་ཡོད་པ་དང་། ད་ཆ་ཐེ་ཝན་འགྲུལ་བཞུད་ཁྲིམས་ལུགས་གཏན་འབེབས་ལག་བསྟར་བྱས་རྗེས། ཐེ་ཝན་གྱི་དཔོན་རིགས་ཚོས་རྒྱལ་སྤྱིའི་ཁོར་ཡུག་ནང་ཞུགས་རྒྱུར་གོ་སྐབས་དེ་བས་མང་བ་བསྐྲུན་ཐུབ་རྒྱུ་ཡིན་པ་གསུངས་ཡོད་ཅིང་། 双方的官员可以有互相访问，对于台美关系这种未来来讲会更加的友善。 ཕྱོགས་གཉིས་ཀྱི་དཔོན་རིགས་བར་ལ་ཕན་ཚུན་འཚམས་གཟིགས་སུ་ཕེབས་རྒྱུ་དེ་ནི་ཐེ་ཝན་དང་ཨ་རིའི་བར་གྱི་འབྲེལ་ལམ་མ་འོངས་དེ་བས་ཟབ་ཏུ་འགྲོ་རྒྱུ་མ་ཟད། ཕན་ཚུན་བར་འབྲེལ་ལམ་ཡང་དེ་བས་མང་དུ་འགྲོ་རྒྱུ་སོགས་ཀྱིས། ཐེ་ཝན་དང་ཨ་རིའི་བར་གྱི་འབྲེལ་ལམ་ཐད་གལ་འགངས་ཆེ་བའི་གོམ་སྟབས་ཤིག་ཡིན་པ་རེད་ཅེས་གསུངས་ཀྱི་འདུག་ཀའོ་ཞོན་གྲོང་ཁྱེར་གྱི་སྤྱི་ཁྱབ་ཁྲེན་ཇུ་ཡིས་སྤྱི་ཚེས་20་ཉིན་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་འཐབ་ཇུས་དང་རྒྱལ་སྤྱིའི་ཉམས་ཞིབ་ལྟེ་གནས་ཁང་དུ། ཁོང་གིས་འདས་པའི་ལོ་ངོ་40་འི་རིང་དམངས་གཙོའི་ལས་འགུལ་སྤེལ་ནས། ཉིན་གྲངས་4000་ལྷག་ཙམ་རིང་གྲོང་ཁྱེར་གྱི་སྤྱི་ཁྱབ་ཀྱི་ལས་འགན་འཁུར་ཏེ་ལས་དོན་གཉེར་བའི་བརྗོད་གཞིའི་ཐོག་ནས་གཏམ་བཤད་སྤེལ་ཡོད་པ་རེད། ལྕམ་ཁྲེན་ཇུས་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ཉིན་གྲངས་གསུམ་བཞུགས་རིང་ཨ་རིའི་ཕྱི་སྲིད་ལས་ཁང་སོགས་ལས་ཁང་ཁག་གི་དཔོན་རིགས་དང་ཐུག་འཕྲད་གནང་ཡོད་པའི་ཁར། ཨ་རི་གཞུང་གིས་ལྕམ་ཁྲེན་ཇུས་ཨ་རིའི་ནང་ལ་ཕེབས་པར་དམིགས་བསལ་གྱི་སྣེ་ལེན་གཟབ་རྒྱས་ཞུས་ཡོད་པ་རེད། ཡིན་ནའི་གནད་དོན་དབྱེ་ཞིབ་པ་ཁག་ཅིག་གིས་ཨ་རི་གཞུང་གིས་ཐེ་ཝན་གྱི་དཔོན་རིགས་ཨ་རིའི་མཐོ་རིམ་དཔོན་རིགས་དང་ཐུག་འཕྲད་བྱེད་ཡས་སོགས་མངོན་གསལ་དོད་པོའི་ཐོག་ནས་ཕྱོགས་གཉིས་བར་གྱི་འབྲེལ་ལམ་ཕྱིར་སྟོན་མི་སྲིད་པ་དང་། ཡིན་ནའི་ཨ་རིའི་སྲིད་འཛིན་ལས་ཁང་གི་དཔོན་རིགས་སོགས་ཚུད་པའི་དཔོན་རིགས་མཐོ་གྲས་ཚོས་ཐེ་ཝན་གྱི་དཔོན་རིགས་ཚོ་དང་ལམ་ཁར་ཐུག་པ་སོགས་ཀྱི་རྣམ་པའི་ཐོག་ནས་ཐུག་འཕྲད་བྱ་སྲིད་པའི་སྐོར་ཚོད་དཔག་བྱེད་ཀྱི་ཡོད་པ་རེད། ཨ་རིས་ཐེ་ཝན་གྱི་འགྲུལ་བཞུད་ཁྲིམས་སྲོལ་གཏན་འབེབས་བྱས་པའི་རྗེས་རྒྱ་ནག་གཞུང་གིས་སྐྱོན་བརྗོད་ཤུགས་ཆེ་བྱེད་བཞིན་པ་དང་། པེ་ཅིན་སློབ་གྲྭ་ཆེན་མོའི་རྒྱལ་སྤྱིའི་འབྲེལ་ལམ་སྡེ་ཚན་གྱི་དགེ་རྒན་ཆེན་མོ་ལིའང་ཡུན་ཞང་གིས། ཨ་རི་གཞུང་གིས་ཐེ་ཝན་འགྲུལ་བཞུད་ཁྲིམས་ལུགས་གཏན་འབེབས་བྱས་པ་དང་། དེ་བཞིན་ཀའོ་ཞུང་གྲོང་ཁྱེར་གྱི་སྤྱི་ཁྱབ་ཁྲེན་ཇུས་ཨ་རིའི་ནང་ལ་ཕེབས་པའི་སྐབས་ཕེབས་བསུ་གཟབ་རྒྱས་ཞུས་པ་སོགས་ཀྱིས། ཐེ་ཝན་དང་འབྲེལ་ལམ་ཟབ་ཏུ་བཏང་ནས་ཐེ་ཝན་བེད་སྤྱད་དེ་རྒྱ་ནག་ལ་སྟངས་འཛིན་ཐུབ་ཐབས་བྱེད་ཀྱི་ཡོད་ལུགས་སྐྱོན་བརྗོད་བྱས་ཡོད་ཅིང་། 美国社会普遍认为，现在中国对美国的威胁也越来越大，在挑战美国。虽然中美的贸易关系很密切，但是摩 ཨ་རིའི་སྤྱི་ཚོགས་ཁྲོད་རྩ་བའི་ཆ་ནས་རྒྱ་ནག་གིས་ཨ་རིར་ཉེན་ཚབས་བཟོ་ཡས་ཀྱི་ཁག་ཐེག་བྱེད་ཤུགས་ཆེ་རུ་འགྲོ་གི་ཡོད་པའི་མཐོང་ཚུལ་ཞིག་ཡོད་པ་དང་། མ་གཞི་རྒྱ་ནག་དང་ཨ་རིའི་བར་ལ་ཚོང་དོན་འབྲེལ་ལམ་ཧ་ཅང་ཟབ་པོ་ཡོད་ན་ཡང་། དེ་དང་ཕྱོགས་མཚུངས་འགལ་ཟླ་ཡང་མི་ཉུང་བ་ཞིག་ཡོད་པར་བརྟེན། ཨ་རིས་ཐེ་ཝན་དང་ཚོང་དོན། ལྷོ་རྒྱ་ནག་རྒྱ་མཚོའི་གནད་དོན་ལྟ་བུ་བེད་སྤྱད་ནས་རྒྱ་ནག་ལ་སྟངས་འཛིན་བྱ་ཐབས་བྱེད་ཀྱི་ཡོད་ལུགས་བརྗོད་ཀྱི་འདུག་དེ་དང་ཕྱོགས་མཚུངས་ཕྱི་ཚེས་21་ཉིན་ཨ་རིའི་ཕྱི་སྲིད་ལས་ཁང་གི་ཨེ་ཤི་ཡའི་སྡེ་ཚན་གྱི་འགན་འཛིན་གཞོན་པ་ཨ་ལིག་སི་ཝང་ཐེ་ཝན་ནང་ལ་ཕེབས་ཡོད་པ་དང་། དེ་ནི་ཨ་རི་གཞུང་གིས་ཐེ་ཝན་གྱི་འགྲུལ་བཞུད་ཁྲིམས་ལུགས་གཏན་འབེབས་བྱས་པའི་རྗེས་ཨ་རིའི་དཔོན་རིགས་མཐོ་གྲས་ཐེ་ཝན་ནང་ལ་ཕེབས་པ་ཐོག་མ་དེ་ཡིན་ཞིང་། ཨ་རི་ཕྱོགས་ནས་ཀྱང་ད་རེས་ཀྱི་འཚམས་གཟིགས་དེ་ཁྲིམས་ལུགས་གཏན་འབེབས་མ་བྱས་གོང་ནས་ཐག་གཅོད་ཟིན་པ་ཞིག་ཡིན་ལུགས་འགྲེལ་བརྗོད་གནང་གི་ཡོད་པ་རེད། དེའི་ཉིན་ཨ་རིའི་ཕྱི་སྲིད་ལས་ཁང་གི་ཨེ་ཤི་ཡའི་སྡེ་ཚན་གྱི་འགན་འཛིན་གཞོན་པ་ཨ་ལིག་སི་ཝང་དང་ཐེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཡིན་ཝེན་རྣམ་གཉིས་ཨ་རིའི་ཚོང་དོན་ལྷན་ཚོགས་ཀྱིས་ཐེ་ཝན་ནང་ལ་སྤེལ་བའི་ལྷན་ཚོགས་ཤིག་གི་ཐོག་མཉམ་ཞུགས་གནང་ཡོད་པ་དང་། ཐེ་ཝན་ཕྱི་སྲིད་ལས་ཁང་གི་དཔོན་རིགས་ནས་ཨ་རིའི་ཕྱི་སྲིད་ལས་ཁང་གི་དཔོན་རིགས་མཐོ་གྲས་ཨ་ལིག་སི་ཝང་ད་རེས་ཐེ་ཝན་གཞུང་གི་ལས་ཁང་ཁག་ཏུ་ཕེབས་ནས་ཐེ་ཝན་གྱི་ཆབ་སྲིད་དང་དཔལ་འབྱོར་འཕེལ་རྒྱས་དང་། དེ་བཞིན་ཕྱི་འབྲེལ་དང་རྒྱལ་སྲུང་། མཚོ་ཁ་ཕན་ཚུན་གྱི་སྲིད་ཇུས་སོགས་ཀྱི་གནས་ཚུལ་མཁྱེན་རྟོགས་གནང་རྒྱུ་ཡིན་པའི་ཁར། ཐེ་ཝན་དང་ཨ་རིའི་དབར་མ་འོངས་ཀྱི་འབྲེལ་ལམ་འཕེལ་རྒྱས་དང་། དེ་བཞིན་ཕྱོགས་གཉིས་ཀྱིས་ཨེ་ཤི་ཡ་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་ནང་ཁྱོན་ཡོངས་ཀྱི་མཉམ་ལས་ལས་དོན་སོགས་ཀྱི་ཐོག་ཕན་ཚུན་དགོངས་ཚུལ་སྤེལ་རེས་གནང་རྒྱུ་སོགས་ཡིན་པའི་སྐོར་ཕྱིར་བསྒྲགས་བྱས་ཡོད་འདུག་ཐེ་ཝན་གྱི་འགྲུལ་བཞུད་ཁྲིམས་ལུགས་དེ་བཞིན་ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་ཨེ་ཌི་ཝར་ཌི་རེན་ཌལ་རོ་སི་ཡིས་གཙོ་བོ་གནང་བའི་གྲོས་ཚོགས་འཐུས་མི་གསུམ་གྱིས་ཐོག་མར་གྲོས་འཆར་བཏོན་གནང་ཡོད་པ་དང་། གཙོ་བོ་ཨ་རི་དང་ཐེ་ཝན་ཕྱོགས་གཉིས་དབར་གྱི་དཔོན་རིགས་མཐོ་གྲས་ཀྱི་འབྲེལ་ལམ་ཟབ་ཏུ་གཏོང་རྒྱུར་དམིགས་པ་ཞིག་ཡིན་ཞིང་། སྤྱི་ལོ་1979་ལོར་ཨ་རི་གཞུང་གིས་ཐེ་ཝན་དང་གཞུང་འབྲེལ་འབྲེལ་ལམ་མཚམས་འཇོག་བྱས་པའི་རྗེས། ཐེ་ཝན་གྱི་སྲིད་འཛིན་དང་སྲིད་འཛིན་གཞོན་པ། དེ་བཞིན་སྲིད་བློན་དང་སྲིད་བློན་གཞོན་པ། ཕྱི་སྲིད་བློན་ཆེན་དང་རྒྱལ་སྲུང་བློན་ཆེན་སོགས་དཔོན་རིགས་མཐོ་གྲས་རྒྱ་ནག་གི་གནོན་ཤུགས་འོག་ཨ་རིའི་ནང་དང་དམིགས་བསལ་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ཐད་ཀར་ཕེབས་ཐབས་མེད་པར་གྱུར་ཡོད་ཅིང་། ད་རེས་ཁྲིམས་ལུགས་གཏན་འབེབས་བྱུང་བ་དེས་ཨ་རི་དང་ཐེ་ཝན་གྱི་དཔོན་རིགས་མཐོ་གྲས་ཁག་ཕན་ཚུན་འབྲེལ་ལམ་གནང་རྒྱུར་སྟབས་བདེ་བསྐྲུན་ཡོད་པ་རེད། ཨ་རི་གཞུང་གིས་ཐེ་ཝན་གྱི་འགྲུལ་བཞུད་ཁྲིམས་ལུགས་གཏན་འབེབས་བྱུང་རྗེས་ཐེ་ཝན་དང་ཨ་རིའི་དཔོན་རིགས་ཕན་ཚུན་འཚམས་གཟིགས་གནང་ཡོད་པ་མ་ཟད། སྤྱི་ཚེས་27ཉིན་ཨ་རིའི་གྲོས་ཚོགས་འོག་མའི་ཕྱི་འབྲེལ་ལྷན་ཁང་གི་འགན་འཛིན་སྐུ་ཞབས་ཨེ་ཌི་ཝར་རོའི་སི་ཡང་ཐེ་ཝན་ནང་ལ་འཚམས་གཟིགས་སུ་ཕེབས་ཡོད་ཅིང་། ཐེ་ཝན་འགྲུལ་བཞུད་ཁྲིམས་ལུགས་གཏན་འབེབས་བྱུང་བ་དེར་ཁོང་གིས་ཧ་ཅང་ནུས་པ་ཆེན་པོ་བཏོན་གནང་ཡོད་པ་རེད། ད་རེས་ཁོང་ཐེ་ཝན་དུ་ཕེབས་པའི་སྐབས་ཐེ་ཝན་གཞུང་གིས་ཁོང་ལ་ཐུགས་རྗེ་ཆེ་ཞེས་ཞུས་གནང་ཡོད་པ་དང་འབྲེལ། སྲིད་འཛིན་ལྕམ་ཚའེ་ཡིན་ཝེན་གྱིས་གསུང་བཤད་གནང་སྐབས། 要感谢您大力支持台湾旅行法，协助法案顺利在美国国会通过，并且获得了 ཐེ་ཝན་འགྲུལ་བཞུད་ཁྲིམས་ལུགས་ཨ་རིའི་གྲོས་ཚོགས་ནས་གཏན་འབེབས་བྱུང་བ་དང་། སྲིད་འཛིན་ཀྲོམ་མཆོག་གིས་ས་རྟགས་བཀོད་ནས་དངོས་སུ་གཏན་འབེབས་བྱུང་བར་ཁྱེད་ཉིད་ཀྱིས་ཐུགས་ཁུར་ཆེ་བཞེས་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། མ་འོངས་ཨ་རིའི་ལས་ཁང་ཁག་དང་འབྲེལ་ལམ་ཟབ་པོ་ཞུས་ནས་ཕན་ཚུན་འབྲེལ་ལམ་དེ་བས་ཤུགས་ཆེ་རུ་གཏོང་རྒྱུ་ཡིན་ཞེས་གསུངས་འདུག་ཨ་རིའི་གྲོས་ཚོགས་འཐུས་མི་སྐུ་ཞབས་རོའི་སི་ཡིས་ཐེ་ཝན་གྱི་སྲིད་འཛིན་དང་མཇལ་མོལ་གྲུབ་རྗེས། ཐེ་ཝན་གྲོས་ཚོགས་སུ་ཕེབས་ཡོད་པ་དང་། གྲོས་ཚོགས་ཀྱི་ཚོགས་གཙོ་སུ་ཅཱ་ཆོན་གྱིས་སྐུ་ཞབས་རོའི་སི་ལ་ཐེ་ཝན་གྲོས་ཚོགས་ཀྱི་གཟེངས་རྟགས་ཨང་གཉིས་པ་ཞེས་པ་གྲོས་ཚོགས་ཀྱི་ཕྱི་དྲིལ་མཚན་སྙན་ཞེས་པ་དེ་འབུལ་ཡོད་ཅིང་། ཐེ་ཝན་གྲོས་ཚོགས་ཀྱི་ཚོགས་གཙོ་སུ་ཅཱ་ཆོན་གྱིས་ཨ་རིའི་གྲོས་ཚོགས་འཐུས་མི་སྐུ་ཞབས་རོའི་སི་ནི་ཐེ་ཝན་དང་ཨ་རིའི་འབྲེལ་ལམ་སྐུལ་སྤེལ་དང་སྲུང་སྐྱོབ་གནང་མཁན་གྱི་མི་སྣ་གལ་ཆེ་ཞིག་ཡིན་པ་གསུངས་དོན། 持续在美国国会中呼吁议员同僚以及督促美国行政部门重视。 སྐུ་ཞབས་རོའི་སི་ཡིས་ཐེ་ཝན་དང་ཨ་རིའི་དབར་གལ་འགངས་ཆེ་བའི་འབྲེལ་ལམ་མང་པོ་ཞིག་གི་ཐོག་ནས་ནུས་པ་ལྡན་པའི་སྐུལ་སྤེལ་གནང་ཡོད་པ་མ་ཟད། ཨ་རིའི་གྲོས་ཚོགས་ནང་གྲོས་ཚོགས་ཀྱི་འཐུས་མིའི་ཕྱག་རོགས་རྣམ་པ་ཚོས་ཨ་རི་གཞུང་ལ་ཐེ་ཝན་དེ་བཞིན་ཨ་རིའི་གལ་འགངས་ཆེ་བའི་འཐབ་གྲོགས་སུ་ངོས་འཛིན་གྱི་གྲོས་གཞི་ཁག་གི་ཐོག་རྒྱབ་སྐྱོར་གནང་རྒྱུའི་སྐུལ་མ་གནང་ཡོད་པ་དང་། དཔེར་ན་ད་རེས་ཐེ་ཝན་གྱི་འགྲུལ་བཞུད་ཁྲིམས་ལུགས་ལྟ་བུ་ཨ་རིའི་ཁྲིམས་ཐོག་ནས་གཏན་འབེབས་ཡོང་རྒྱུར་འབད་བརྩོན་ལྷོད་མེད་གནང་ཡོད་པར་ཐུགས་རྗེ་ཆེ་ཞེས་ཞུས་གནང་འདུག་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་རོའི་སི་ད་རེས་ཐེ་ཝན་ནང་ལ་ཕེབས་ཐེངས་དྲུག་པ་དེ་ཡིན་པ་རེད་ལ། ཁོང་ནི་ཨ་རིའི་གྲོས་ཚོགས་ནང་གི་ཐེ་ཝན་རྒྱབ་སྐྱོར་ཚོགས་ཆུང་གི་ཚོགས་གཙོ་ཡང་ཡིན་ཞིང་། ཁོང་གིས་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་གནང་བ་ནས་བཟུང་ཐེ་ཝན་ལ་རྒྱབ་སྐྱོར་གྱི་འཐབ་ཕྱོགས་ནང་ཞུགས་གནང་ཡོད་ཅིང་། སྐུ་ཞབས་རོའི་སི་ཡིས་ཐེ་ཝན་གྲོས་ཚོགས་སུ་གཏམ་བཤད་སྤེལ་གནང་བའི་སྐབས་གསུངས་ན། So I've worked to strengthen the Taiwan Relations Act with legislation that I've ངས་ཆབ་སྲིད་ཀྱི་ལས་ཀའི་ནང་ལ་ཞུགས་པའི་རྗེས་ཐེ་ཝན་གྱི་འབྲེལ་ལམ་ཁྲིམས་ལུགས་སྲ་བརྟན་གཏོང་རྒྱུར་འབད་བརྩོན་ཞུས་པ་ཡིན། ད་རེས་གྲོས་ཚོགས་ཀྱི་ཕྱི་དྲིལ་ལྷན་ཚོགས་ཐོག་ལ་ཐེ་ཝན་གྱི་འགྲུལ་བཞུད་ཁྲིམས་ལུགས་གཏན་འབེབས་ཡོང་རྒྱུར་ཡང་སྐུལ་སྤེལ་ཞུས་པ་ཡིན་ཅེས་གསུངས་ཀྱི་འདུག་ཡིན་ནའི་ཐེ་ཝན་གྱི་ཕྱོགས་འགལ་གོ་མིན་ཏང་ཚོགས་པས་ཨ་རི་གཞུང་གིས་ཐེ་ཝན་གྱི་འགྲུལ་བཞུད་ཁྲིམས་ལུགས་གཏན་འབེབས་བྱས་པ་སོགས་ཕྱོགས་གཉིས་དབར་གྱི་འབྲེལ་ལམ་ཟབ་ཏུ་འགྲོ་བཞིན་པའི་སྐབས་དེར། རྒྱ་ནག་གི་དམག་གྲུ་ཐེ་ཝན་མཚོ་ཁུལ་དུ་སྐོར་སྐྱོད་བྱས་པ་སོགས་ཀྱིས། རྒྱ་ནག་གིས་ཐེ་ཝན་ཐོག་ལ་དྲག་པོའི་བྱ་སྤྱོད་སྤེལ་རྒྱུའི་འདུན་པ་ཆེ་རུ་འགྲོ་སྲིད་པའི་སེམས་འཚབ་ཡོད་ལུགས་བརྗོད་ཡོད་པ་རེད། གསན་མཁན་རྣམ་ཚོ། དེ་རིང་གི་ང་ཚོའི་ལེ་ཚན་འདི་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་གསན་པར་ཐུགས་རྗེ་ཆེ། ལེ་ཚན་སྙན་སྒྲོན་ཞུ་མཁན་འཆི་མེད་ཡིན། རྒྱ་ཆེ་བའི་གསན་མཁན་རྣམ་པ། གཞུག་ནས་དེ་རིང་གི་གསར་འགྱུར་སྙིང་བསྡུས་བཤད་རྒྱུ་ནི། རེས་གཟའ་སྤེན་པའི་ཉིན། ཨ་མེ་རི་ཀའི་གཙུག་ལག་སློབ་གཉེར་ཁང་ཞིག་ཏུ། ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ། ཀུན་དགའ་བཀྲ་ཤིས་ལགས་ཀྱིས། བོད་དོན་དང་འབྲེལ་བའི་གསུང་བཤད་གནང་ཡོད་པ་རེད། རྒྱ་གར་གཞུང་གིས་ཨ་རུ་ན་ཅལ་མངའ་སྡེའི་ཝ་ལུང་ཞེས་པའི་ས་མཚམས་སུ་དམག་དཔུང་ཇེ་མང་དུ་བཏང་ཡོད་པ་རེད། འབར་མའི་གཞུང་གིས་བང་ལ་དེ་ཤི་ནང་ཡོད་པའི་ནང་པ་རྣམས་ལ་སློབ་ཁྲིད་བྱས་ནས། འབར་མའི་ནང་ཡོད་པའི་རོ་ཧིན་གྷ་ཁ་ཆེའི་མི་རིགས་ཚོས་ས་ཆ་འཛིན་དུ་བཅུག་ཡོད་པ་རེད། ཨ་མེ་རི་ཀའི་གྲགས་ཆེ་བའི་ཉིག་ཡོ་གསར་ཤོག་ཅེས་པའི་ནང་དུ། སྐུ་ཞབས་ཐོམ་ལན་སན་ལགས་ཀྱིས། རྒྱ་ནག་གུང་ཁྲན་ཏང་གིས་རྒྱལ་ཁབ་ཀྱི་ངལ་རྩོལ་མི་མང་གི་བདེ་དོན་བློས་གཏོང་བྱེད་ཀྱིན་འདུག་ཅེས་པའི་རྩོམ་ཡིག་ཞིག་སྤེལ་ཡོད་པ་རེད། རྒྱ་ཆེ་བའི་གསན་མཁན་རྣམ་པ། དེ་རིང་གི་ལས་རིམ་ཁག་བཀོད་སྒྲིག་བྱེད་མཁན་སྐལ་བཟང་ལྷ་མོ་དང་། རྩོམ་སྒྲིག་འགན་འཁུར་བ་སྤེན་པ་སྟོབས་རྒྱལ་ལགས་ཡིན། ཨ་མེ་རི་ཀའི་རྒྱལ་ས་ཝ་ཤིན་ཏོན་དུ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོའི་སྐད་ཀྱི་ལས་རིམ་རྒྱང་སྲིང་ཟིན་པ་ཡིན། ང་ཚོའི་ལས་རིམ་ཁག་བོད་ནང་གི་ཞོགས་པའི་ཆུ་ཚོད་6དང་ཕྱེད་ཀ་ནས་7པའི་བར་དང་། སྔ་དྲོའི་ཆུ་ཚོད་10ནས་10དང་ཕྱེད་ཀ། ཡང་དགོང་མོའི་ཆུ་ཚོད་8དང་ཕྱེད་ཀ་ནས་9འི་བར་རྒྱང་སྲིང་བྱེད་ཀྱི་ཡོད། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། Channel 4.